ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཝེ་ནེ་ཛུ་ལ་ལབ་དེ་གང་ད་རྒྱལ་ཁབ་དེ་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་འགྲོ་གང་ད་ཅིག་འགྲོ་གི་ཡོད་དེ་ར་སོང་ཙང་། ཨ་ནི་ད་དེ་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་སང་གང་ད་ཅིག་ད་ཚེས་14ཉིན་སོགས་ལ་ཨ་ནི་ཨ་རི་གང་ད་ཅིག་ད་དམག་མི་ངོས་ནས་ཨ་ནི་འགོ་ནས་གང་ད་ཅིག་ཝེ་ནེ་ཛུ་ལ་དེ་ད་ཅིག་གྲུ་གཟིངས་ཅིག་གཏོར་ཡོད་དེ་རེད་གང་ད་ཕེ། ད་གནས་ཚུལ་ཞིག་གང་ལྟར་ཅིག་ག་ཐེངས་འདུག་འོ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་ག་བཤད་ནས། ད་དེ་ཡང་ད་ཁ་སང་ཚེས་14གི་ཉིན་སོགས་ལ་ཨ་ནི་ཨ་རིའི་གང་ལྟར་ཅིག་ད་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་ཅིག་འགོ་ནས་གཏོར་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་དེ་ག་བ་ཐོན་ཤག་ལབ་ན། ད་དེ་ད་ཁ་སང་ཚེས་14གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་གང་ལྟར་ཅིག་ཌོ་ནལ་ཁྲོམ་ཁོ་རང་འདིར་ད་ཅིག་སྤྱི་ཚོགས་དྲ་རྒྱ་ཊུ་རུ་སོ་ཤལ་ལབ་མཁན་ཅིག་གང་ལྟར་ཅིག་ཡོད། ད་དེ་དང་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གྲུ་གཟིངས་ཤིག་གཏོར་ཡོད་གང་ལྟར་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་བྱས། ད་དེ་ཡང་གང་ལྟར་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་ཝེ་ནེ་ཛུ་ལ་ནས་ཨ་ནི་ཨ་རི་ཕྱོགས་ལ་དེ་འདྲའི་གང་ལྟར་བས་ད་གྲུ་གཟིངས་ཤིག་འགྲོ་གི་འདུག་ཨ་ནི་གྲུ་གཟིངས་འགྲོ་ཡ་ཙམ་མ་ཡིན་པ་ནི་ད་དེ་གི་གྲུ་གཟིངས་ནང་ལ་ཕལ་ཆེར་བསྡོམས་པའི་གང་ལྟར་ད་ཅིག་མི་དྲུག་ཨ་ནི་མི་དྲུག་ཙམ་མ་ཡིན་པ་ནི་དེ་གི་གྲུ་གཟིངས་ནང་གང་ལྟར་ཅིག་དུག་རྫས་དེར་གང་ལྟར་ཁོང་ཚོ་ཅིག་ཁུར་བྱས་སོ། ད་དེ་འདྲའི་གང་ལྟར་དུག་རྫས་ཁུར་ལ་བརྟེན་བྱས་ད་ལྟ་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ཐི་རེད་ད་ཅིག་གང་ལྟར་བཀའ་ཤོག་ནི་ཨ་ནི་དེའི་གང་ལྟར་ཅིག་གྲུ་གཟིངས་དེ་གཏོར་ཡོད་དེ་རེད་གང་ལྟར་གསལ་བསྒྲགས་ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེའི་གང་ལྟར་ཅིག་གྲུ་གཟིངས་དེ་གཏོར་ཡོད་སྐབས་སུ་ད་གང་ལྟར་གྲུ་གཟིངས་དེ་ཨ་ནི་རྒྱལ་སྤྱི་གི་དེར་ད་ཅིག་མཚོ་ལམ་ནང་ལ་གཏོར་ཡོད། ཨ་ནི་རྒྱལ་སྤྱིའི་མཚོ་ལམ་གཏོར་ཡོད་ཙམ་མ་ཡིན་པ་ནི་ད་དེ་ད་ལྟ་གྲུ་གཟིངས་ནང་ལ་ད་ཅིག་དུག་རྫས་ཁུར་ཡོད་པ་ད་དེ་གང་ལྟར་ཨ་རིའི་དེར་ད་ཅིག་གསང་བའི་ལས་ཁུངས་བརྒྱུད་ནས་གང་ལྟར་ཅིག་ཧ་གོ་བའི་ཡང་མ་གང་ལྟར་དེ་གཏན་འཁེལ་བྱས་སོང་། ད་དེ་འདྲའི་གང་ལྟར་བས་གང་ལྟར་ད་ཅིག་གནས་ཚུལ་ཧ་གོ་བའི་ཐོག་ནས་ཨ་ནི་ཁ་སང་ཚེས་14ཉིན་སོགས་ད་དེ་འདྲའི་གྲུ་གཟིངས་གཏོར་ཡ་ནི་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ད་ལྟ་གྲུ་གཟིངས་ནང་ལ་ཡོད་རྒྱུ་གང་ལྟར་ཅིག་མི་དྲུག་ཅུ་གང་ལྟར་ཅིག་བསད་ཚར་ཡོད་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་གང་ལྟར་ཅིག་ཤུགས་ཆེ་རུ་དང་གང་ལྟར་ཅིག་ཛ་དྲག་རུ་འགྲོ་ཡ་མ་གཏོགས་ཨ་ནི་དེ་ཏིས་ད་ཅིག་རྙོག་དྲ་དེ་སེལ་ཡམ་གང་ལྟར་དཀའ་ངལ་དེ་ད་ཅིག་མེད་པ་བཟོ་ཐུབ་ཏིས་གང་ལྟར་ད་ལྟའི་ཆར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གང་ལྟར་ཕྱོགས་སུ་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་རེད། ཨ་ནི་མཁའ་དམག་གི་དེར་ད་གང་ལྟར་གནམ་གྲུ་ཞིག་ལ་སོགས་མང་པོ་ཞེ་པོ་ཞིག་གང་ལྟར་འཕེན་ནས་བཞག་རོགས། ཨ་ནི་དེ་འདྲ་བཞག་ཙམ་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་མང་པོ་གཏོར་བ། ད་ཁ་སང་ཚེས་14དེ་ཕལ་ཆེར་ཐེངས་མ་ལྔ་པ་ཆགས་ཡོད་རེད། འོ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་དྲག་པོའི་གི་ད་ཅིག་ཕེ་རྣམ་འགྱུར་མང་པོ་བསྟན་མ་གང་ལྟར་དྲག་པོའི་གང་ལྟར་ཕེ་ད་ཅིག་གང་ལྟར་དཀའ་ངལ་མང་པོ་སྤྲད་པ་བརྟེན་བྱས་ད་ལྟ་ཁ་སང་དུ་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོའི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ཡི་གེ་བཏང་ཡིན་བཟོ་ར། ཨ་ནི་གང་ལྟར་ཕར་འབྲེལ་བ་ར་བྱས་བྱས་གང་ལྟར་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་འདུག་ཡིན་ན་དེ་ཐབས་ཤེས་བྱས་ན་ད་གི་ཨ་རི་གི་རྩ་བ་ཉིད་ནས་གང་ལྟར་དེ་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་དཀའ་ངལ་དེ་གང་ལ་གང་འཚམ་གང་ལྟར་ད་ཅིག་ཛ་དྲག་པོ་ཞིག་གང་ལ་ཡོད་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་ཚེས་14ཙམ་མ་ཡིན་པ་ནི་དེའི་སྔོན་ལ་ད་ཨ་རིའི་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལའི་གྲུ་གཟིངས་གང་ལ་གང་འཚམ་མང་པོ་གཏོར་རུ་བ། ཨ་ནི་གྲུ་གཟིངས་གཏོར་བ་ཙམ་མ་ཡིན་པ་དེའི་ནང་ལ་གང་ལྟར་གྲུ་གཟིངས་ནང་ལ་ཡོད་མི་མང་ཆེ་བ་གང་ལྟར་བསད་ཚར་བ་དེ་ར་སོང་ཙང་ད་དེ་གི་གྲུ་གཟིངས་གཏོར་བ་དང་ད་དེ་གི་གང་ལྟར་མི་བསད་སྐོར་ནས་ད་དེའི་ཆར་ཅིག་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། གང་ལྟར་ཅིག་ཁྲིམས་རྩོད་པ་ཚོར་ཁ་ཤས་ངས་དེ་ལ་གང་ལྟར་བས་དྲི་བ་དེ་བཏང་གི་འདུག་ད་དྲི་བ་ག་རེ་བཏང་ཟེར་ན་ད་དེ་དེ་འདྲ་གི་གཏོར་སྐྱོན་བཏང་ཡའི་ཐོབ་ཐང་དང་ཆོག་མཆན་དེ་ཨ་རི་ལ་ཡོད་ལབ། ད་གལ་སྲིད་དེ་གི་གྲུ་གཟིངས་དང་གང་ལྟར་ད་དེ་གི་མི་དེ་ཚོ་ཡི་དུག་རྫས་ཅིག་ཁུར་གྱི་ན་དང་པོ་གཏོར་ཡ་ས་ལ་ཁོང་ཚོ་འཇུ་ཡོད་ལ། ཁོང་ཚོ་འཇུ་བཟུང་བྱས་ཨ་ནི་གཞི་ནས་དྲི་བ་བཏང་ནས་ཨ་ནི་ཐག་གཅོད་གང་འདྲ་བྱེད་ཡོད་ད་ནི་དེ་ནི་ད་བསད་དགོས་འདུག་གཏུབ་དགོས་འདུག་ཡང་མ་ནས་གང་ལྟར་བཙན་བཀའ་ཆོག་བྱེད་མ་གཏོགས་གལ་དགོས་པའི་ཅིག་བརྒྱུད་རིམ་མེད་ཐོག་ནས་ཨ་ནི་གཏོར་སྐྱོན་བཏང་ཡ་སོ་ཡང་འགྲིག་གི་མེད་པ་དེ་ཚོ་གང་ལྟར་ཁྲིམས་དང་མཐུན་གྱི་མེད་པ་དེ་འདྲས་གང་ལྟར་ཡང་བས། དྲི་བ་དྲི་མཁན་དེ་འདྲས་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཡིན་ན་གང་ལྟར་ཨ་རི་གི་གང་ལྟར་འགྲེལ་བཤད་དེ་ཚོ་ད་གང་ལྟར་དེ་ཚོ་བས་དེ་དུག་རྫས་དབོར་མཁན་དུག་རྫས་དབོར་མཁན་ཙམ་མ་ཡིན་པ་ད་གང་ལྟར་བས་དེ་ག་ལ་ད་ཅིག་དུག་རྫས་བཟོ་མཁན་དེར་ད་ཚོགས་པ་གཞན་སྣ་ཚོགས་དང་འབྲེལ་བ་ཡོད་དེ་འདྲས་གང་ལྟར་བས་འགྲེལ་བཤད་ཞིག་ཐོག་ནས་ནི་ཁོང་ཚོ་གཏོར་བས་ད་གང་ལྟར་བསད་དེ་འདྲས་གང་ལྟར་བས། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་ཨ་རིའི་ངོས་ནས་དེ་འདྲའི་གང་ལྟར་ཝེ་ནེ་ཛུ་ལ་གྲུ་གཟིངས་གཏོར་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་གྲོས་ཚོགས་ཀྱི་ད་ཚོགས་གཙོ་ལ་ད་ཁོ་ངོས་ནས་ཡང་བས་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ཨ་ནི་ཨ་རི་གིས་ཝེ་ནེ་ཛུ་ལ་ཕྱོགས་སུ་ད་མཚོ་དམག་གི་གྲུ་གཟིངས་དང་མཁའ་དམག་གི་གནམ་གྲུ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཝེ་ནེ་ཛུ་ལ་གྲུ་གཟིངས་མང་པོ་ཞེ་པོ་ཞིག་གཏོར། ད་དེ་ཚོ་གཏོར་གྱི་རྒྱུ་མཚན་དང་དམིགས་ཡུལ་དེ་གང་ལྟར་ཝེ་ནེ་ཛུ་ལ་ཕྱོགས་ནས་ཨ་རི་ལ་ཡ་ དུག་རྫས་ཚོ་དམར་པོ་རུ་ཞིག་གཏོར་ལ་རེད། འོ་དེར་སོང་ད་དེའི་སྒང་ལ་ཁོ་གི་བསམ་ཚུལ་ག་རེ་བཤད་ལ་ད་དེ་ཚོ་ཚང་མ་རྦད་དེ་ད་ག་སེ་ཁོ་ཅིག་རྒྱུ་མཚན་རྫུན་མ་རུ་ད་ག་སེ་ཁོ་བཤད་ཀ་ཅིག་མ་གཏོགས་ཨ་རིའི་དམིགས་ཡུལ་དང་ཨ་ནི་ཨ་རི་གི་རྒྱུ་མཚན་གཙོ་བོ་དེ་མ་རེད། ག་ད་ཕའི་མཚོ་དམག་གྲུ་གཟིངས་དང་མཁའ་དམག་གནམ་གྲུ་དང་དེ་ཙམ་མ་ཡིན་པར་གྲུ་གཟིངས་གཏོར་ཡག་གི་རྒྱུ་མཚན་གཙོ་བོ་དེ་མ་རེད། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་དེ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་རང་བྱུང་གི་ཐོན་ཁུངས་སོགས་ཨ་རི་རག་ཡ་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། ད་དཔེར་ན་རང་བྱུང་ཐོན་ཁུངས་མང་པོ་ཡོད་ན་ནི་ཝེ་ནེ་ཛུ་ལ་ལ་རྒྱལ་ཁབ་དེ་འཛམ་གླིང་ནང་སྣུམ་གང་ཕྱུག་ཤོས་རྒྱལ་ཁབ་དེ་རེད། འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་ཨ་རི་ལ་ཅིག་རག་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་དཔེར་ན་དེ་བྱེད་ཀྱི་ཡོད་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ད་ཅིག་ཕའི་མཚོ་དམག་དང་ཚུར་བཏང་ཡི་དམིགས་ཡུལ་གཙོ་བོ་དེ་ཨ་རི་ལ་ཡ་བྱས་ན། དུག་རྫས་ཨ་རི་ནང་ལ་མ་སླེབས་ཆེད་དུ་ཡིན་ལ་རེད་བ། རོ་ད་ཡིན་ན་དེ་མ་སླེབས་ཡའི་ཆེད་དུ་གང་ལྟར་ལས་འགུལ་སྤེལ་ས་དེ་ཨ་རི་ཁོ་རང་གི་ས་མཚམས་ནས་རྦད་དེ་ཀི་ལོ་མི་ཊར་1000་ས་མཚམས་དེ་ལས་འགུལ་སྤེལ་གྱི་འདུག་ལ། ད་དེ་ཚོ་གང་ལྟར་ཨ་རིའི་ལས་འགུལ་དེ་ག་པར་སྤེལ་རེད་ཟེར་ད་དེ་ད་ལྟ་ཝེ་ནེ་ཛུ་ལ་གི་འགྲམ་སུ་ལ་རྒྱུག་གི་ཀེ་རི་བན་མཚོ་ནང་ལ་སྤེལ་གྱི་རེད། ཨ་ནི་ཀེ་རི་བན་མཚོ་དང་ཨ་རིའི་ས་མཚམས་གཉིས་བར་ལ་ཕལ་ཆེར་ཀི་ལོ་མི་ཊར་1000་དེ་འདྲ་གི་ཁྱད་པར་ཞིག་དེར་སོང་ཙང་ཨ་ནི་གལ་སྲིད་དངོས་གནས་ཚུལ་གྱི་ཨ་རིའི་ས་ཆ་ནང་ལ་དེ་འདྲའི་དུག་རྫས་ཅིག་མ་ཡོང་བ་དེ་བཀག་ཡ་དེ་འདྲའི་ལས་འགུལ་སྤེལ་ཡོད་ན་ག་རེ་བྱས་ནས་དེ་འདྲ་གི་ཐག་རིང་པོ་ས་ཆ་ལ་དེ་བཀག་ག་སླེབས་ཡོད་ལབ་པ་རེད། ག་རེ་ཟེར་ན་དང་པོ་ཨ་རི་ཁོ་རང་ས་མཚམས་ལ་བཀག་པ་ལ། གལ་སྲིད་ད་དེ་གི་དུག་རྫས་དེ་ཝེ་ནེ་ཛུ་ལ་གཅིག་པོ་ནས་ཨ་རི་ལ་སླེབས་ཀྱི་ན་ད་འགྲིག་ཡོད་ལབ། ད་ཡིན་ན་དེ་དུག་རྫས་དེ་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་ནས་ཨ་རི་ལ་སླེབས་ཀྱི་ཡོད་ལབ། ད་འོ་དེ་འདྲ་སོང་ཙང་དམིགས་སུ་བཀར་གྱི་ཝེ་ནེ་ཛུ་ལ་མཐའ་སྐོར་ཡ་དང་ཝེ་ནེ་ཛུ་ལ་དཀའ་ངལ་འཕྲད་དེ་ད་དུག་རྫས་དཀའ་ངལ་གང་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་གང་ལྟར་ད་རང་བྱུང་གི་ཐོན་ཁུངས་དེ་ཚོ་ལ་དམིགས་བྱས་ཡོང་བ་རེད་ལ། དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཞིག་ད་དེ་ད་ཁ་སང་དུ་ཕལ་ཆེར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་ཨ་རི་ནང་ལ་ཡོང་མཁན་ཨ་རི་ནང་ལ་ག་ལ་ད་ཅིག་དུག་རྫས་སླེབས་སོང་མ་ག་ད་དེ་འདྲ་སླེབས་སྲིད་ཀྱི་ལམ་པ་ད་ཅིག་ད་ཝེ་ནེ་ཛུ་ལ་གྱིན་སླེབས་ཡས་དེ་ནས་ག་ད་ཝེ་ནེ་ཛུ་ལ་ད་མང་ང་དེ་ཚོ་ག་ད་མེག་སི་ཀོ་དེ་ཚོ་ཕྱོགས་ནས་མང་ང་སླེབས་ཀྱི་ཡོད་བསམ་ཚུལ་ཤེས་མཁན་དེ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་ཝེ་ནེ་ཛུ་ལ་གི་ལ་ཡ་བྱས་ན་ད་དེ་ག་ད་དེ་ཝེ་ནེ་ཛུ་ལ་དེ་འདྲ་གྲོས་ཚོགས་ཚོགས་གཙོ་ལ་ཡ་བྱས་ན་དེ་འདྲའི་གང་ལྟར་བས་ད་ཁོ་རང་གི་བསམ་ཚུལ་འདྲ་བོ་ཞིག་དེ་ནི་ངའི་གནས་ཚུལ་གྱི་ཨ་རིའི་དམིགས་ཡུལ་དང་ཨ་རི་གི་འཆར་གཞི་ག་རེ་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཆགས་དང་། ཨ་ནི་ད་དེ་གི་མཉམ་དུ་ཕ་ཆེ་ད་ད་ཅིག་བདུན་ཕྲག་རྗེས་མ་ནང་ལ་ཨ་ནི་ཨ་རི་གི་དེར་ད་ཁ་ས་དེ་ད་ང་ཚོ་ཕལ་ཆེར་ལྷོ་ཤར་ཕྱོགས་ཀྱི་དེར་ད་གང་ལྟར་བས་སྟངས་འཛིན་བྱེད་དེར་དམག་དཔོན་གལ་ཆེ་བོ་ཞིག་ད་ལྟ་ལྷོ་ཨ་མེ་རི་ཀ་ནང་ལ་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ཝེ་ནེ་ཛུ་ལ་གི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ད་ཅིག་འཚམས་གཟིགས་ལ་འགྲོ་གི་ཡོད་གནས་ཚུལ་ཞིག་དེ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ཝེ་ནེ་ཛུ་ལ་དང་ཅིག་ཁྱིམ་མཚེས་ཁེ་ཉིན་རྒྱལ་ཁབ་ཚོ་ནང་ལ་ཕལ་ཆེར་ཨ་རིའི་དམག་སྒར་དང་དེ་འདྲ་གི་ཅིག་ཡང་ཞེ་ཁའི་ཐབས་ཤེས་ཅིག་བྱེད་ཆེད་དུ་འགྲོ་གི་ཡོད་མེད་དེ་འདྲའི་གང་ལྟར་ཅིག་འཆར་གཞི་བཏིང་གི་ཡོད། གང་ལྟར་ད་གནས་ཚུལ་དེ་འདྲ་གང་ལྟར་དེང་སང་ད་ནི་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་ཐེངས་མཐའ་མ་དང་ང་ཐུག་གནས་ཚུལ་ཅིག་ག་རེ་ལབ་ཡིན་འཕྲོ་ད་དེ་ད་མ་ཅིག་སྟེང་གི་ད་ལྟ་བརྙན་ཐུང་གཞན་མ་བཟོས་ད་ག་རེ་ཟེར་ན་པ་ཀི་སི་ཐན་དང་ད་ཡང་ཨབ་གྷ་ནི་སི་ཐན་གཉིས་བར་ལ་ཅིག་འཛིང་དེ་འདུག་བ། རོ་ད་དེ་ག་རེ་ཟེར་ན་ད་ཁ་སང་བདུན་ཕྲག་གཟའ་སྤེན་པ་ཉི་མ་སོགས་ལ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་བར་ལ་ག་ལ་གང་ཤུགས་ཆེ་བོ་འཛིང་རུ་ཨ་ནི་འཛིང་ངེ་ད་ལ་བས་དེ་ཨབ་གྷ་ནི་སི་ཐན་ལ་བྱས་ན་པ་ཀི་སི་ཐན་དམག་མི་58་བསད་ཡིན་ལ་རོ། ཨ་ནི་དེ་མཉམ་དུ་པ་ཀི་སི་ཐན་ལ་བྱས་ན་ཨབ་གྷ་ནི་སི་ད་ག་ཏཱ་ལི་བན་གྱི་དམག་མི་དང་ཨ་ནི་དེ་མཉམ་དུ་དྲག་སྤྱོད་ཚོགས་པ་བསྡོམས་པས་200་ལས་བརྒལ་བ་བསད་ཡིན་ལ་རོ། རོ་ད་དེ་འདྲའི་གང་ལྟར་བས་ཁོ་གཉིས་དཀའ་ངལ་ཤུགས་ཆེ་བོ་བྱུང་སོང་། ཨ་ནི་དེ་གི་རྗེས་ནས་ཡང་ད་ལྟ་སའུ་ཏི་ཨ་ར་བྷི་ཡ་དང་ཀ་ཏར་གྱིས་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་བརྒྱབ་བྱས་ཏིས་དཀའ་ངལ་དེ་སེལ་ཡང་མ་གང་ལྟར་ཕན་ཚུན་བར་ལ་འཛིང་ངེ་ཏིས་མཚམས་བཞག་རུ་བ། ད་ཡིན་ན་མཚམས་བཞག་མདང་དགོང་འགོ་ནས་ཚེས་14་གི་ཉིན་སོགས་ལ་ཡང་འགོ་ནས་ཁོ་གཉིས་བས་འཛིང་ངེ་དེ་འགོ་ཚུགས་ཚར་འདུག་བ། ད་ལྟ་དེ་ཨབ་གྷ་ནི་སི་ཐན་དང་ད་ལྟ་དེ་པ་ཀི་སི་ཐན་གྱི་ས་མཚམས་ད་ལྟ་ཁའི་བར་པག་ཏུ་ཀུན་ལ་ཉེ་ཆུ་བ་ད་ལྟ་གང་ལྟར་ཁོ་གཉིས་དཀའ་ངལ་ཤུགས་ཆེ་ཆེ་ས་མཚམས་རུ་བ། དེ་ཁའི་བར་པག་ཏུ་ཀུན་ལ་ཉེ་སུ་ནང་ལ་ཡོད་རྒྱུ་ས་ཆ་ཕལ་ཆེར་དེ་རེད་ཤག་ད་ག་ད་ག་རེ་མ་ག་ད་ཀུ་རིན་ལ་ཉེ་དེ་གི་ས་ནང་ཡང་ད་ཧོང་ད་ཁོ་གཉིས་འཛིང་ངེ་འགོ་ཚུགས་ཚར་འདུག་བ། ད་དེ་གི་འཛིང་ངེ་ད་ག་ད་ཅིག་ག་ད་ཁོ་རང་ཕྱོགས་གཉིས་ཅན་ག་ནས་ཡང་རྒྱུ་མཚན་ལོགས་ཀ་ལོགས་སྤྲད་ཡི་འདུག་བ། ད་ད་པ་ཀི་སི་ཐན་ལ་བྱས་ན་ཏཱ་ལི་བན་གི་དེ་ཕྱོགས་ནས་འགོ་ནས་ཚུར་མེ་མདའ་གཞུ་ཡོང་གི་འདུག་ལ། འགོ་ནས་ག་ད་ཚུར་ད་ཁོ་ཚོ་ག་ད་དཀའ་ངལ་འཕྲད་འགོ་ཚུགས་འདུག་ལ། ཡང་ད་ད་ཏཱ་ལི་བན་ལ་བྱས་ན་ག་ད་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་ཨབ་གྷ་ནི་སི་ཐན་ལ་དཀའ་ངལ་ཞིག་མ་སྤྲད་ད་ག་ད་ཕི་ན་ཅིག་འཛིང་ངེ་ཚོ་ག་ད་འགོ་མ་ཚུགས་ཆེད་དུ་བྱས་ཡིན་མི་དེ་རེད། ག་ད་བས་ད་ཅིག་འགྲེལ་བཤད་ཞིག་ཐོག་ནས་ཡང་འགོ་ནས་ག་ད་མདང་དགོང་ཚེས་14་ཉིན་སོགས་ལ་ནི་ཁོ་གཉིས་འཛིང་ངེ་དེ་འགོ་བཙུགས་ཚར་ཡོད་དེ་རེད། ག་ད་བས་གནས་ཚུལ་དེ་ནི་དེ་གི་ག་ད་འཛིང་ངེ་དང་ལ་ད་པ་ཀི་སི་ཐན་ལ་བྱས་ན་ག་ད་ཡང་འགོ་ནས་པ་ཀི་སི་ཐན་ག་ལ་ཅིག་ཏཱ་ལི་བན་གྱི་དམག་མི་དང་དེ་གི་མཉམ་དུ་ད་པ་ཀི་སི་ཐན་ངོས་འཛིན་བྱ་རྒྱུ་དེར་ད་ཅིག་ད་ལྟ་པ་ཀི་སི་ཐན་ལ་དཀའ་ངལ་མང་པོ་སྤྲད་མཁན་གྱི་དྲག་སྤྱོད་ཚོགས་པ་ཏེ་རི་ཀེ་ཏཱ་ལི་བན་ལ་རོ་ད་དེ་འདྲའི་གང་ལྟར་དམག་མི་བསྡོམས་པས་20་ཅིག་པ་ཀི་སི་ཐན་དམག་མི་ངོས་ནས་བསད་ཡིན། ཡང་དེའི་མཉམ་དུ་ཏཱ་ལི་བན་གྱི་དེར་ད་ཅིག་ཀྲེང་ལ་རོ་ཡང་ང་ཚོ་ལྕགས་ཁྲབ་ཁུར་དེར་གསུམ་ཟེར་གཏོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་བལྟས་ན་གང་ལྟར་ཏཱ་ལི་བན་གྱི་ལ་ཡ་བྱས་ན་ཡང་དེ་པ་ཀི་སི་ཐན་དམག་མི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་གྱི་དེར་མི་མང་དཀྱུས་མ་12་བསད་བྱས་ད་དེ་གི་མཉམ་དུ་མི་མང་100་ལས་བརྒལ་བ་ལ་གང་ལྟར་རྨས་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གི་མཉམ་དུ་གང་ལྟར་ཏཱ་ལི་བན་གྱི་ངོས་ནས་ཚུར་གང་ལྟར་པ་ཀི་སི་ཐན་ཕྱོགས་ལ་ཤུགས་ཆེ་བོ་འཛིང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་ད་ ཏཱ་ལི་བན་གྱི་དམག་མི་ཁ་ཤས་ལབ་ཡ་བྱས་ན་གང་ལྟར་ད་གལ་སྲིད་པ་ཀི་སི་ཐན་ངོས་ནས་ཚུར་འཛིང་ཡ་མཚམས་མ་བཞག་ན་ཁོང་ཚོ་རྦད་དེ་པ་ཀི་སི་ཐན་ས་ཆ་ནང་འཛུལ་ནས་འཛིང་གི་ཡིན་ལབ། ད་དེ་ད་དེ་པ་ཀི་སི་ཐན་དང་ཏཱ་ལི་བན་ཨབ་གྷ་ནི་སི་ཐན་ས་མཚམས་དེ་ལ་ཌུ་རན་ལན་ལབ་མཁན་ཅིག་ཡོད་པ། ཁོ་གཉིས་ཀྱི་ད་ས་མཚམས་རེད་པ། ད་དེ་ནས་འཛུལ་ནས་ནང་ལོགས་ལ་འཛིང་ཡ་ཡིན་པ་དེ་རེད། གང་ལྟར་བས་ཁོ་ཚོ་སྐད་ཆ་བཤད་ནས་ད་དེ་གི་འཛིང་ཡ་ད་དུང་གང་ལྟར་བས་དེ་ཏཱ་ལི་བན་གྱི་དེ་རེད་དམག་དཔོན་ཚོ་བཀའ་དེ་བཀུག་བསྡད་ས་ནི་གལ་སྲིད་བཀའ་བཏང་ན་གང་ལྟར་ད་འཛུལ་ཆོག་ཆོག་ཡིན་ན་འདི་རེད། གང་ལྟར་བས་ཁོ་ཚོ་བསམ་ཚུལ་སྐད་ཆ་དེ་འདྲ་གང་ལྟར་བཤད་དེར་སོང་། ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ཡང་ད་ལྟའི་མདང་དགོང་ཁོ་གཉིས་འགོ་ནས་གང་ལྟར་ད་ཅིག་པའི་འཛིང་ཡ་དེ་འགོ་བཙུགས་ཚར་ཞིག་ནས་འགོ་ནས་འཛིང་ཡ་འགོ་བཙུགས་ཚར་ཡང་དེ་གི་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་ད་ཕལ་ཆེར་དེ་རིང་ཡང་ཚེས་15་ཙམ་ལ་ཏཱ་ལི་བན་དང་ཨ་ནི་ཨབ་གྷ་ནི་སི་ཐན་གཉིས་བར་ལ་ཡང་ཆུ་ཚོད་48་རིང་གི་དམག་མཚམས་བཞག་ཞིག་དང་ཆུ་ཚོད་40་རིང་ལ་48་རིང་ལ་འཛིང་ཡ་དེ་གང་ལྟར་མཚམས་འདྲ་བོ་ཞིག་གང་ལྟར་བཞག་ད་དེ་ག་རེ་ཟེར་ན་གང་ལྟར་ཁོ་གཉིས་འཛིང་ཡ་དེ་འདྲའི་དཀའ་ངལ་ལ་བརྟེན་བྱས་ས་མཚམས་ནང་ལ་རྒྱུག་མི་མང་མང་པོར་དཀའ་ངལ་འཕྲད་ཀྱི་འདུག་མང་པོ་ཞིག་ཕར་ཚུར་ད་གནས་སྤོ་ཡས་དང་གང་ལྟར་དཀའ་ངལ་མང་པོ་འཕྲད་དེར་སོང་ཙང་གང་ལྟར་ཆུ་ཚོད་48་རིང་ལ་ཁོ་གཉིས་དེ་ད་དཀའ་ངལ་དེ་མཚམས་བཞག་ཞིག་ད་ཡིན་ན་དེ་དཀའ་ངལ་མཚམས་བཞག་པ་ནང་ལྟར་གྱི་ཡང་སང་ཉིན་གནངས་ཉིན་སུ་མུ་མཐུད་དེ་མཚམས་བཞག་ཐུབ་ཀྱི་འདུག་མི་འདུག་ཡང་མིན་ན་མུ་མཐུད་འཛིང་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་ཡིན་ན་ཡང་དེ་རིང་ད་ང་ཚོ་པ་ཀི་སི་ཐན་དང་ཨ་ནི་ཏཱ་ལི་བན་གཉིས་བར་གྱི་གང་ལྟར་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་ག་སི་ཁུ་རུ་བྱེད་ནོ། ལགས་སོ། ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།